ད་རེས་ང་ཚོ་དེ་སྐུ་བུ་སྟོན་ཆེན་མོ་དང་སྟབས་བསྟུན་བྱས། ཨ་ནི་བཀའ་ཤག་གི་ལམ་སྟོན་གཞིར་བཟུང་ད་ལྟ་ང་ཚོ་དེ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ང་ཚོའི་གི་ད་རེས་ཞོགས་ཀའི་ཕྱག་ཚོད་9་པ་ནས་བྱས་ནས་དགོང་དག་ཆུ་ཚོད་5་པ་བར་དུ། ཨ་ནི་གོང་ས་མཆོག་གི་མཛད་པ་འཕྲིན་ལས་ཐང་ག་གི་ངོ་བོ་སྒང་ལ་གཅིག་བྱས། གཉིས་པ་དེ་ཨ་ནི་སྐུ་པར་མ་འདྲ་བ་150་ལྷག་གི་ཨ་ནི་གོང་ས་མཆོག་གི་མཛད་པ་འཕྲིན་ལས་མཐའ་དག་ཅིག་ནང་གསེས་མ་འདྲ་བ་ལྔ་དྲུག་སྒང་ལ་དབྱེ་བ་ཕྱེ་ནས་དེ་ང་ཚོ་སྒྲིག་གཤོམ་ཞུས་ཡོད། དང་པོ་འདྲ་བོ་དེ་ཞུ་བ་ཡིན་ན། དེ་སྔ་གྱ་སྟོན་སྐབས་སུ་མདོ་སྨད་ཚོགས་ཆུང་གི་ཐང་ག་མཛེས་རྒྱ་མཐོང་བ་དོན་ལྡན་འདི་ང་ཚོས་ཀྱི་ག་ཞུ་བ་རེད། ད་ཐང་ག་གཉིས་ཡར་ནེམ་བྱས། ཨ་ནི་མདོ་སྨད་ཚོགས་ཆུང་ལ་བཀའ་འཁྲོལ་ཞུས་བྱས། ཨ་ནི་མཐའ་མ་ང་ཚོས་ད་ཐང་ག་འདི་འགྲེམས་སྟོན་གྱི་དབྱིབས་སུ་མར་ཅིག་སྒྲིག་གཤོམ་ཞུ་བ་ཆགས་བསྡད་ཀྱི་འདུག་འདི་ནང་ལོགས་ལ་ཐང་ག་མ་འདྲ་བ་16་ཆགས་བསྡད་ཀྱི་འདུག་འདིའི་ནང་ལོགས་ནས་ཨ་ནི་ཅིག་གི་ཐང་ག་རེ་རེ་ནང་ལོགས་ལ་སྐུའི་མཛད་པ་འཕྲིན་ལས་10་10་10་བྱས་ནས་ད་ཧ་ལམ་མཛད་པ་འཕྲིན་ལས་160་ལྷག་ཅིག་ད་ལྟ་ང་ཚོ་མཛེས་རྒྱ་མཐོང་བ་དོན་ལྡན་འདི་ནང་ལོགས་ལ་ཨ་ནི་ཅིག་དེ་ད་ལྟ་པར་རིས་ལམ་ནས་སྒྲིག་གཤོམ་ཞུ་བ་དེ་འདི་ནང་གསེས་དང་པོ་དེ་ཆགས་བསྡད་ཀྱི་འདུག་ཞེས་ཞུ་ཡ་ཡིན། ནང་གསེས་གཉིས་པ་འདྲ་བོ་ཅིག་ཡིན་པ་ཡིན་ན། ད་གོང་ས་མཆོག་གི་མཛད་པ་འཕྲིན་ལས་མཐའ་དག་ང་ཚོས་ཀྱི་མདོར་བསྡུས་གསུམ་ནང་ལ་དབྱེ་བ་ཕྱེ་བཞག་ཡོད། དང་པོ་འདྲ་བོ་ཅིག་ཡིན་པ་ཡིན་ན་སྐུ་ན་གཞོན་གྱི་མཛད་པ་སྒྲུབ་པའི་གི་སྐུ་པར་ཁ་ཤས་ཅིག་བྱས། དེ་བཞིན་རྒྱ་གར་ལ་ཆིབས་བསྒྱུར་གནང་ནས་ཨ་ནི་རྒྱ་གར་གྱི་མི་སྣ་ཆེ་ཁག་ཨ་ནི་མཇལ་འཕྲད་གནང་བ་དེ་འདྲའི་གི་སྐུ་པར་བྱས་ནས་ནང་གསེས་དང་པོ་དེ་འདི་ཆགས་བསྡད་ཀྱི་ཡོད། ནང་གསེས་གཉིས་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཆིབས་བསྒྱུར་གནང་ནས་བྱས་ནས་ཨ་ནི་ཕྱི་རྒྱལ་གྱི་དཔོན་རིགས་མ་འདྲ་བ་མང་པོ་ཅིག་མཇལ་འཕྲད་གནང་བ་བྱས། དེ་བཞིན་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕྱག་རྟགས་དང་ཨ་ནི་གཟེངས་རྟགས་མང་པོ་ཅིག་གོང་ས་མཆོག་ལ་ཕུལ་བ་དེ་འདྲའི་གི་ཡང་ང་ཚོ་སྐུ་པར་རབ་དང་རིམ་པ་མང་པོ་ཅིག་དེ་སྒྲིག་གཤོམ་ཞུས་ཡོད། མཐའ་མ་འདྲ་བོ་ཅིག་ཡིན་པ་ཡིན་ན་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་གི་ཨ་ནི་ཅིག་གི་ང་ཚོས་རེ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 ་བྱས་ནས་ཨ་ནི་དེའི་ནང་གི་པར་རིས་ལམ་བརྒྱུད་བྱས་ཨ་ནི་མི་མང་ལ་ཐུགས་བསྐྱེད་དམ་བཅའ་བཞི་དེ་ག་རེ་ཡིན་མིན་དེ་འདྲའི་ཅིག་ང་ཚོས་ཀྱི་དེ་པར་ལམ་ནས་ཨ་ནི་དེ་ང་ཚོས་སྒྲིག་གཤོམ་ཞུས་ཡོད་ཅེས་ཞུ་ཡ་ཡིན།